དེ་ཡང་ཕྱི་ལོ་2020ལོར་ཏོག་དབྱིབས་རིམས་ནད་ཀྱི་ཚ་རླབས་འཕྱུར་བཞིན་པའི་སྐབས་སུ། ཁེ་ར་གི་བོད་མིའི་གཞིས་སྒར་གྱི་རྡོ་རྗེ་ཚེ་རིང་ནང་མི་ནས་ཏོག་དབྱིབས་རིམས་ནད་ཀྱི་འཇིགས་པ་མྱུར་དུ་ཞི་བ་དང་། ལྷག་པར་དུ་གོང་ས་མཆོག་གི་དབུས་རིས་མེད་སྐྱེས་ཆེན་རྣམས་སྐུ་ཚེ་ཡུན་དུ་བརྟན་ཆེད་བཅས་ལ་དམིགས་ནས་མཆོད་རྟེན་གསར་བཞེངས་ཀྱི་ལས་གཞི་འགོ་འཛུགས་གནང་ཡོད་འདུག། འཛམ་གླིང་ཡོངས་ལ་དེ་ནི་ད་ལྟ་ཏོག་དབྱིབས་རིམས་ནད་དེ་གི་དེ་ནི་མི་གྲངས་མང་པོ་ས་ཡ་མང་པོ་གྲོངས། དེ་ནི་ས་ཡ་མང་པོ་ན། དེ་ཚོ་གི་འཇིགས་སྣང་དང་དངངས་སྐྲག་དེ་ཚོ་མེད་པ་ཆགས་ཡས་དང་། དེ་ནི་གྲོངས་འགྲོ་མཁན་མང་པོ་དེ་ཚོ་ཅིག་རྣམ་མཁྱེན་སངས་རྒྱས་གོ་འཕང་ཐོབ་ཡས་དང་། དེ་ནི་ང་ཚོ་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་གོང་ས་ལྷ་མི་རྣམ་འདྲེན་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་དབུས། དེ་ནི་རིས་སུ་མ་ཆད་པའི་བླ་ཆེན་རྣམ་པ་དང་བསྟན་འཛིན་གྱི་སྐྱེས་བུ་རྣམས་སྐུ་ཚེ་ཞབས་པད་བརྟན་ཡས་ཀྱི་ཆེད་དུ་དང་། དེ་ནི་འགྲོ་བ་རྣམས་ནད་མེད་ཚེ་རིང་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་བའི་ཆེད་དུ་དང་། དེ་ནི་ང་རང་ཚོ་འདི་ལ་ཡོད་པའི་ས་གནས་མི་མང་རྣམས་ཀྱི་ཅིག་ཕྱག་མཆོད་བསྐོར་བ་ཚོགས་བསགས་སྒྲིབ་སྦྱོང་། འོ་ད་དེ་འདྲ་གི་ཆེད་དུ་མང་པོ་ཅིག་ལ་དེ་ནི་དམིགས་ནས་དེ་ནི་མཆོད་རྟེན་བཞེངས་པ་ཡིན་ལ། མཆོད་རྟེན་བཞེངས་སའི་ས་ཆ་དང་ཕྱི་ནང་གི་ཁོར་ཡུག་ཆ་ཚང་གཞིས་མི་ཞིག་གི་ས་ནས་རིན་གོང་ཆག་ཡང་དང་བཅས་སྤུས་གཟིགས་ཀྱིས་རྣམ་རྒྱལ་མཆོད་རྟེན་མཐོ་ཚད་ལ་ཕི་ཊི་53དང་ཞེང་ཚད་ལ་ཕི་ཊི་30ནས་30པ་ཡོད་པ་དང་། བུམ་པའི་ནང་སྟོན་པའི་སྐུ་བརྙན་དང་འོག་ཐོག་ཏུ་གུ་རུའི་སྐུ་བརྙན། འོག་ཐོག་གི་ཚོགས་ཁང་ནང་གཞིས་མི་རྣམས་ཀྱི་ཕྱག་མཆོད་འབུལ་དང་རིམ་གྲོ་བྱེད་ས། མཆོད་རྟེན་གྱི་ཕྱི་རོལ་དུ་སྐོར་ལམ་ཕྱི་ནང་གཉིས་ཀྱི་འཛུགས་སྐྲུན་བྱས་དང་བྱེད་མུས་རེད་འདུག། གཙོ་བོ་དེ་ང་རང་སྒེར་གྱི་ནང་མི་བྱས། དེ་ནས་སྤུན་ཀྱག་དང་གཉེན་ཉེ་སྤུན་གྲོགས་པོ་གྲོགས་མོ་དགའ་ས་ཉེ་ས། ད་དེ་ཚོ་ཚང་མ་གི་ཕྱག་རོགས་ཧུར་ཐག་བར་ཐག་གནང་བྱས་ནས། དེ་ནས་ཁོང་རྣམ་པ་གི་ཚང་མ་ཕྱག་རོགས་གནང་པ་ལ་བརྟེན་ནས་ད་ད་ལྟ་བར་དུ་ལ་ང་ཚོ་མཆོད་རྟེན་འདི་ག་ས་ཞིག་ཡག་པོ་གྲུབ་བསྡད་ཡོད་ལ། དེ་ནས་ད་མཆོད་རྟེན་འདི་ཆ་ཚང་གྲུབ་ཡས་ལ་དེ་ནས་ང་རང་གི་བསམ་པ་ལ་ཕལ་ཆེར་རྒྱ་གར་སྒོར་མོ་འབུམ་150ཙམ་ཅིག་དེ་ནང་ལ་དེ་ནས་སྤུས་དག་པོ་ཡག་པོ་ཅིག་ཆགས་ཨ་ཡོང་བསམ་པའི་གི་རེ་བ་བྱེད་འདུག་གི་ཡོད་ལ། རྩ་བའི་མཆོད་རྟེན་གྱི་གཟུངས་གཞུག་ཕུལ་བ་དང་སྲོག་ཤིང་འཛུགས་པ་སོགས་དགོས་ངེས་ཀྱི་ཆོ་ག་ཁག་རྣམས་བླ་མ་འགྱུར་ཆོས་ལགས་ནས་ཐུགས་འགན་བཞེས་ཀྱི་ཡོད་ཅིང་། ད་ལྟའི་ཆར་སྣར་ཐང་བཀའ་འགྱུར་གཙོས་རྒྱལ་བའི་བཀའ་བསྟན་དང་རིས་མེད་སྐྱེས་ཆེན་དམ་པ་རྣམས་ཀྱི་གསུང་འབུམ་སོགས་གཟུངས་གཞུག་ཁག་དང་སྲོག་ཤིང་བཅས་གྲ་སྒྲིག་བྱེད་མུས་རེད་འདུག། མཆོད་རྟེན་ནང་གི་གཙོ་བོ་དེ་དྲི་མེད་རྣམ་གཉིས་ཀྱི་དཀྱིལ་འཁོར་རེད་འདུག་ལ། དེ་གཙུག་ཏོར་དྲི་མེད་དང་འོད་ཟེར་དྲི་མེད། ཨ་ནི་དེ་གི་ནང་ལ་དེ་ཁ་ལ་དེ་ནི་བཀའ་འགྱུར་དང་བསྟན་འགྱུར། དེ་ནི་ད་ལྟ་གསུང་འབུམ་དེ་འདྲའི་ཁག་མང་པོ་ཅིག་དང་། དེ་ནི་རིན་ཆེན་གཏེར་མཛོད་དང་རྙིང་མ་བཀའ་མ་ཟེར་མཁན་དང་། ད་དེ་འདྲའི་གི་ཕྱག་དཔེ་མང་པོ་ཅིག་ཡོད་ལ། ད་ད་ལྟ་ཆ་ཚང་ཅིག་ངས་ཁྱེད་ལ་ཞུ་ཐུབ་ཀྱི་མི་འདུག། མཆོད་རྟེན་འདི་ཡི་འཆར་འགོད་ཀྱང་བོད་ཀྱི་སྲོལ་རྒྱུན་གྱི་མཆོད་རྟེན་དང་ལྷ་ཁང་སོགས་ཀྱི་བཀོད་པ་བཞེངས་སྐྲུན་བྱེད་པར་རྒྱུས་མངའ་དང་ཉམས་མྱོང་ཧ་ཅང་ཆེ་བའི་རྒན་ངག་དབང་ལགས་ནས་གནང་གི་ཡོད་པ་དང་། དེ་ཡང་མཆོད་རྟེན་གཙང་ཉར་དང་བཀའ་བརྩི་སོགས་བདེ་བ་བཅས་ལ་དམིགས་ནས་སྦྲུལ་རི་མོ་དེ་ཙམ་བཟོས་མེད་པ་རེད་འདུག། ལགས་སོ་ལགས། ད་འདི་མཆོད་རྟེན་གྱི་ཕྱིའི་འཆར་འགོད་གནང་བ་པོ་གི་མཚན་ལ་རྒན་ངག་དབང་ཞུ་གི་རེད་ལ། དེ་ནས་རྒན་ངག་དབང་ཁོང་གིས་ད་ལྟ་ཀལ་མེན་ཊའུན་ལ་འོག་མིན་ཨོ་རྒྱན་སྨིན་གྲོལ་གླིང་གི་མཆོད་རྟེན་ཆེན་མོ་ཁོང་གིས་ཐིག་ཚད་བརྒྱབ་བཞག་རྒྱུ་རེད། དེ་ནང་བཞིན་གྱི་ད་ལྟ་སྦེ་ལ་ཀུ་པེ་ལ་ད་ལྟ་ཟངས་མདོག་དཔལ་རི་དང་། དེ་ནས་རྣམ་གྲོལ་གླིང་གི་ལྡེབས་རིས་ཀྱི་ལྷ་ཁང་དང་། མཚོ་པདྨ་གི་ཟངས་མདོག་དཔལ་རི་དང་། ད་བལ་ཡུལ་ད་ལྟ་ཡང་ལེ་ཤོད་ལ་དེ་ནས་ཞི་ཁྲོ་བློས་བསླངས་དཀྱིལ་འཁོར་དང་། དེ་འདི་ནས་བཞེངས་བསྡད་མཁན་ཁོང་རེད། ཁོང་ཚད་བཞག་ས་དང་ཨ་ནི་དཔེ་བཞག་ས་འདྲ་ཅིག་ད་ཁོང་ཆགས་བསྡད་ཀྱི་འདུག་ལ། རྣམ་རྒྱལ་མཆོད་རྟེན་ཆེན་མོ་འདི་བཞིན་རིང་མིན་ཟླ་བ་དྲུག་བདུན་ཙམ་གྱི་ནང་མཇུག་གྲོལ་འཆར་ཡོད་ཅིང་། གཞིས་མི་མང་པོ་ཞིག་གིས་མཆོད་རྟེན་ཆེན་མོ་འདི་བཞིན་ག་དུས་གྲུབ་ཡོང་ན་བསམ་སྟེ་དགའ་སྣང་ཆེན་པོས་སྒུག་ནས་བསྡད་ཡོད་འདུག། ང་ཚོ་མཆོད་རྟེན་འདི་སྔར་འགོ་ཤོག་རྒན་གོག་ཡིན་ན་སྐོར་ར་རྒྱབ་ས་བྱས། སྤུ་གུ་ཚོ་གི་ནས་ད་བོད་ཀྱི་རིག་གཞུང་འདི་འདི་འདྲ་ཅིག་འདུག་ཨ་བསམ་གྱི་ཡ་ཅིག་མ་འོངས་སྤུ་གུ་ཚོ་རྒན་གོག་སྐོར་ཆ་འགྲོ་དུས་ད་ག་རང་པའི་མཆོད་རྟེན་སྐོར་སྐོར་ཡ་དང་མཆོད་རྟེན་ལ་ཡ་ཕྱག་འཚལ་སྐོར་བཅོམ་བྱེད་ཡ་དེ་ཏག་ཏག་སྤུ་གུ་རིག་གཞུང་སྐོར་ད་ག་སླེབས་ཡོང་ཡ་ཅིག་ང་ཚོའི་དམིགས་ཡུལ་ཆེ་ཤོས་དེ་སྤུ་གུ་ཚོ་བའི་བོད་ཀྱི་རིག་གཞུང་ཡལ་མ་འགྲོ་ཡ་ཅིག་ང་ཚོའི་རེ་བ་ཆེ་ཤོས་འོ་འདི་ད་ཡག་ཤོས། རེ་བ་ནང་ནས་རེ་བ་འགྲུབ་པ་ཚོར་ཅིག་ཨ་ལས་གནས་སྐབས་ཀྱི་སྐུལ་ཕོབ་ཀྱི། ཚེས་25འཛོམས་ས་སྐོར་ར་རྒྱབ་ས་ཕྱག་མཆོད་འབུལ་བྱེད་ས་ག་རེ་ཡིན་ནས་ཀྱི་དེ་མཐུན་རྐྱེན་ཡག་པོ་བྱུང་སོང་། ང་རང་ངོས་ནས་དཔེ་སེམས་པ་དགའ་བོ་དང་ཨ་ནི་ཞི་བདེ་རྒྱ་གར་བོད་པ་ཚང་མ་ལོ་ལ་ཡ་ཞི་བདེ་ཡོང་ངེས་ཀྱི་སྨོན་ལམ་ཡོད། ཨ་ནི་དེ་མཆོད་རྟེན་དེ་དངོས་གནས་ཁོ་རེ་བཀྲ་ཤིས་ལོ་ལེགས་ཡོང་བའི་སྨོན་ལམ་ཡོད། མི་མང་ཚང་མ་ལོ་ཆོས་སྐོར་གསུམ་བྱེད་ས་ཡིན། ད་འདི་ང་ཚོ་བློ་གཏད་ས་འདྲ་བོ་ཅིག་ཨ་ནི་དགོན་པ་ཅིག་དང་མཆོད་རྟེན་ཅིག་མ་ཤེས་གཞིས་ཆགས་ཁེ་ར་ལ་གལ་ཁུ་ཅིག་མེད། སྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས།